གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ། ཉེ་ལམ་ཕྱི་ལོ་2016ལོའི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ལྷན་ཚོགས་ཐེངས་15པ་དེ་གནང་བ་རེད། 15པ་དེའི་ཐོག་ལ་གྲོས་གཞི་གྲོས་ཆོད་ཇི་བྱུང་སྐོར་དེ་སྐུ་ངོར་བཀའ་འདྲི་ཞུ་ཡས་ཡིན། སྐུ་ངོ་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་གྲོས་ཆོད་དང་པོ་དེ་ཆབ་སྲིད་དང་འབྲེལ་བའི་ཐོག་ལག་ལེན་གནང་ཕྱོགས་སྐོར་དེ་གྲོས་ཆོད་འཇོག་གནང་མཛད་ཤག་དེ་སྙིང་བསྡུས་ཤིག་བཀའ་ཤག་གནང་རོགས་གནང་ཞུ་གི་ཡིན། རེད། ཐོག་མར་གྲོས་ཆོད་ལ་མ་འགྲོ་སྔོན་ལ་ཡ། ད་ཞུ་ཡ་དེ་ལ་ཡ་ང་དེ་བྱང་ཨ་མི་རི་ཀ་དོན་གཅོད་འཁོད་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ནང་བཅར་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། སྤྱི་ཡོངས་ནས་ད་གིན་གསུངས་པ་ནང་བཞིན་བྱས་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་14ཚོགས་གནང་གྲུབ་ཤག་འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་འདུ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད། ག་རེ་ཟེར་ན་འདི་དོན་གཅོད་ལས་ཁུངས་གཅིག་པུ་མ་རེད། འདི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ད་ཕྱི་རྒྱལ་གནས་སྡོད་ཡོད་མཁན་གྱི་བོད་མི་ཚོའི་གི་སྒྲིག་འཛུགས་འདི་ག་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཆགས་བསྡད་ཀྱི་ཡོད་རེད། མི་མང་དང་ཐད་ཀར་འབྲེལ་བ་བྱས་བསྡད་མཁན་འདི་ག་བོད་རིགས་སྤྱི་མཐུན་ཚོགས་པ་ཆགས་བསྡད་ཀྱི་ཡོད་དུས། ད་བྱང་ཨ་མི་རི་ཀའི་ཁྱབ་ཁོངས་ཡིན་ན་ཨ་ནི་ཨ་རི་དང་ཁེ་ན་ཌ་རེད། ད་ནང་བཞིན་ད་ཡོ་རོབ་དང་ཨོ་སི་ཀྲེ་ལི་ཡ་ག་པར་བོད་པ་འདུས་སྡོད་ས་གནས་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ད་མ་འོངས་པ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡ་དང་། ལྷག་པར་དུ་ཨ་ནི་ཕྱི་རྒྱལ་ནང་ལ་ཡོད་མཁན་བོད་རིགས་ཚོ་ད་མང་དུ་འགྲོ་ཡ་མ་གཏོགས་ཅིག་ཉུང་དུ་འགྲོ་ཡ་མེད་པའི་སོང་ཙང་། མི་མང་གིས་བདམས་ཐོན་བྱས། ཨ་ནི་གསོལ་ཕོགས་གཅིག་ཀྱང་མེད་པའི་གི་ད་ཅིག་བོད་མི་རིགས་དང་བོད་སྤྱི་པའི་གི་རྩ་དོན་གི་རང་གི་ཐོག་ལ་ཡ་ཕྱག་ལས་གནང་མཁན་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་རྒྱུན་ལས་སྔ་རྗེས་ཚང་མ་ལོ་ལ་ཡ་ཐོག་མ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་དང་དེ་མཚུངས་ཀྱི་ཨ་ནི་ཅིག་བོད་ཡིག་ད་གཟའ་མཇུག་དགེ་རྒན་གནང་མཁན་ཚོ་ཡིན་པ་ཡིན་ནའི་འགའ་ཤས་ལ་ད་གསོལ་ཕོགས་ཕྲན་བུ་ཕྲན་བུ་ཡོད་རེད། དེ་མ་གཏོགས་མང་ཆེ་ཅིག་བོད་མི་རིགས་རང་གི་ཆེད་དུ་དུས་ཚོད་བཏང་གནང་བྱས་ཨ་ནི་མ་འོངས་པའི་མི་རབས་གསོ་སྐྱོང་བྱེད་ཡ་ལ་དུས་ཚོད་བཏང་གནང་བ་འདི་ད་རིང་ཨ་ནི་བརྒྱུད་ལམ་འདིའི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་སླར་ཡང་ཞུ་བའི་འདོད་པ་བྱུང་། ཨ་ནི་ད་ལྟ་གྲོས་ཆོད་འདི་ཚོ་ང་ཚོ་གྲོས་ཆོད་རང་ད་གྲོས་གཞི་རང་སྒང་ལ་ཡ་བགྲོ་གླེང་མ་བྱེད་སྔོན་ལ་ཁ་སང་ཚོགས་ཆེན་འདིའི་སྟེང་ལ་ང་ཚོའི་གཞུང་འབྲེལ་མིན་པའི་ཚོགས་པ་དཔེར་ན་བྱང་ཨ་མི་རི་ཀ་ནང་ཡོད་པའི་གི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་ག་ནང་བཞིན་ཨ་རི་བོད་ཀྱི་ཐེབས་རྩ་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ཁོང་ཚོ་གདན་འདྲེན་ཞུས་བྱས་ཚོགས་པའི་གི་ད་ངོ་བོ་དང་ཨ་ནི་ལས་འགན་ལས་དོན་ག་རེ་ག་རེ་སྒྲུབ་ཀྱི་ཡོད་མེད་དེ་ཚོ་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། དེ་དེ་བཞིན་གྱི་ང་ཚོ་དོན་གཅོད་ལས་ཁུངས་ཀྱི་ཅིག་ངོ་བོ་རེད། ལས་དོན་བྱེད་ཕྱོགས་རེད། དེ་ཚོའི་ངོ་སྤྲོད་ཡག་པོ་ཞིག་མ་བྱས་པ་ཡིན་ན་མང་ཚོགས་ནང་ལོགས་ལ་ཡང་སྒྲིག་འཛུགས་མང་པོ་ཞེ་པོ་ཞིག་བྱས། སྒྲིག་འཛུགས་སུས་སུས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་མགོ་ཚོས་ཀྱི་མེད་དུས། ཨ་ནི་ཚང་མ་ལོག་ད་ཁྱེད་རང་གཅིག་པོ་མ་རེད་པས་ཟེར་ཡ་བཟོ་འདྲ་དེ་འདྲའི་སྣང་བ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་ཚོའི་ཐོག་ལ་ངོ་སྤྲོད་བྱེད་ཡ་བྱུང་བ་རེད། དེ་ནས་ད་གྲོས་གཞི་དོན་ཚན་དང་པོ་འདི་ང་ཚོ་ད་ལྟ་བཙན་བྱོལ་ནང་ཡོད་པའི་གནད་འགག་ཆེ་ཤོས་འདི་ང་ཚོ་ད་ཆབ་སྲིད་ཀྱི་གནད་དོན་འདི་ཆགས་བསྡད་ཀྱི་ཡོད་དུས། དེ་ཡང་ལྷག་པར་དུ་ད་ལྟ་འཛིན་སྐྱོང་བཀའ་ཤག་སྐབས་15པའི་གི་ཨ་ནི་2017ལོ་འདི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡག་གི་ལོ་ཡིན་ཞེས་བྱས་ཨ་ནི་བརྒྱུད་ལམ་ཁག་མི་འདྲ་མང་པོ་ནང་ལ་ཡ་གསལ་བསྒྲགས་གནང་ཡོད་རེད། ཨ་ནི་2018འདི་ད་ཐུགས་རྗེ་ཆེ་ཞུའི་ལོ་ཡིན། ད་2017འདི་ཆབ་སྲིད་ཀྱི་ལོ་ཡིན་དགོས་པའི་རྒྱུ་མཚན་འདི་ལོ་རྗེས་མ་ད་ཅིག་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་བྱེད་ཡག་གི་དུས་ཚོད་ཅིག་ཡོང་གི་ཡོད་རེད། ད་ལྷག་པར་དུ་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་ད་སྐབས་གཉིས་པ་ཅིག་ལ་ཡ་སྲིད་འཛིན་གནང་ཡ་ཕལ་ཆེར་ད་ཐུགས་གཏན་འཁེལ་བསྡད་པའི་གནས་སྟངས་རེད། དེའི་མཉམ་དུ་ཨ་ནི་ཅིག་ཁོ་རང་གི་ད་ཕྱག་རོགས་མི་ལྔ་ཞིག་ད་གནད་ཡོད་ཆབ་སྲིད་ཅུས་ཀྱི་རྒྱུན་ལས། ཆབ་སྲིད་ཅུས་ཀྱི་ད་རྒྱུན་ལས་ནང་ལོགས་ནས་མི་ལྔ་ཞིག་འདུག་ཕྱིན་འགྱུར་བ་ཐེབས་ཡ་དང་དེ་འདྲའི་གི་དུས་ཚོད་སྟབས་བསྟུན་བྱས་གང་ལྟར་བོད་ཀྱི་གནད་དོན་འདི་འཛམ་བུ་གླིང་སྟེང་ལ་ཡ་ལྷག་ཡོད་པ་དང་བོད་པའི་གནད་དོན་འདི་སེལ་དགོས་ཡ་ཅིག་ཡིན་པ་དང་ལྷག་པར་དུ་སེལ་ཡ་དེ་ཡང་ཨ་ནི་ད་ལྟ་ང་ཚོ་དེ་གྲོས་ཆོད་ནང་ལ་བཞག་པ་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་རེད། ད་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟའི་བཀའ་ཤག་གི་ལམ་སྟོན་ཡོད་པ་ད་ཞི་བ་དང་ཨ་ནི་ཅིག་ཆེ་མཐོང་དང་ལྡན་པ་ཨ་ནི་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ལས་འགུལ་སྤེལ་ཡ་དེ་ཨ་ནི་གཞི་རྒྱ་ཆེ་བ་ཅིག་ད་ལྟ་བར་དུ་བྱང་ཨ་མི་རི་ཀ་ནང་སྤེལ་ཐུབ་པ་བྱུང་ཡོད་མ་རེད། ས་ཁུལ་གཞན་པ་ནང་ལ་ཡང་སྤེལ་བ་བྱུང་ཡོད་རེད། དེ་ཡིན་དུས་ད་བྱང་ཨ་མི་རི་ཀ་ནང་ལ་ཡང་ལས་འགུལ་དེ་འདྲ་བོ་རྒྱ་ཆེན་པོ་དེ་འདྲའི་གཉིས་སྤེལ་དགོས་ཀྱི་འདུག་གསུམ་སྤེལ་དགོས་ཀྱི་འདུག་ག་རེ་གནང་དགོས་འདིའི་ཐོག་ལ་གོ་བསྡུར་བྱུང་རྗེས་མཐའ་མའི་དེ་ཨ་ནི་ད་ནིའུ་ཡོག་ལ་ཡ་གཞི་རྒྱ་ཆེ་བའི་གི་ལས་འགུལ་ཅིག་སྤེལ་ཡ་བྱས་ད་མི་5000 6000 7000 ཁྲི་གཅིག་ག་ཚོད་ཡོང་ཐུབ་ཀྱི་ཡོད་པ་ཡིན་ནའི་དེ་འདྲའི་ཅིག་2017ལ་སྤེལ་ཡ་བྱས་ད་དུས་ཚོད་དང་ཨ་ནི་ལས་འགུལ་གྱི་ངོ་བོ་ག་འདྲས་སྤེལ་དགོས་ཀྱི་རེད། ཨ་ནི་དེའི་ནང་ལོགས་ལ་ཡ་ཅིག་ལས་རིམ་གྱི་ཆ་ཤས་ག་འདྲས་དགོས་ཀྱི་རེད། འདི་གའི་ཆ་ཚང་ཅིག་གྲ་སྒྲིག་བྱེད་ཡག་ཆེད་དུ་ཚོགས་ཆེན་རང་གི་ཐོག་ནས་ཨ་ནི་བྱང་ཨ་རིའི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱི་གཙོ་སྐྱོང་གི་འོག་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ནས་ད་ཅིག་མི་འབོར་ཏོག་ཙམ་མང་ས་གི་ནིའུ་ཡོག་རེད། ད་ནང་བཞིན་མི་ནི་སོ་ཊ། ཨ་ནི་བེ་ཨེ་རི་ཡ་བྱས། ཨ་ནི་ཊོ་རོན་ཊོ་གི་ཚོགས་གཙོ་བཞི་འདུག་བྱས་བྱས། ད་ལྟའི་རིང་ག་ལ་ཡ་ཨ་ལས་གྲ་སྒྲིག་བྱེད་ཡག་གི་ཚོགས་ཆུང་གཅིག་འདུག་བྱས། ཨ་ནི་ལས་འགུལ་འདི་སྤེལ་ཡག་གི་ཆེད་དུ་མ་རྩ་བཟོ་འདྲ་ཅིག་ས་གནས་སོ་སོ་ནས་ས་གནས་མང་ཉུང་ལ་དཔག་པའི་ས་གནས་ལ་ཡ་མི་མང་ཉུང་ལ་དཔག་པའི་གི་ཨ་ནི་དངུལ་གཅིག་དང་པོ་ཡ་བསྡུ་རུབ་བྱས་བྱས། ད་སྔ་མའི་བྱང་ཨ་མི་རི་ཀའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་30ཐམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གྱ་སྟོན་ལ་བརྟན་བཞུགས་ཕུལ་བ་ནང་བཞིན་བྱས་ནས། དེའི་ད་རིང་ལས་རིམ་འདིའི་ཐོག་ལ་ཡ་འདུག་སེ་གནང་། ཨ་ནི་དེ་ནས་སྐབས་སུ་བབས་པའི་དེ་ནས་སྐབས་དང་དུས་སོ་སོ་སོ་ལ་ཡ་ད་ཚོགས་ཆུང་རྒྱ་སྐྱེད་ག་འདྲས་བཏང་དགོས་ཀྱི་འདུག་མང་ཉུང་ག་ཚོད་བཟོ་དགོས་ཀྱི་འདུག་དཔལ་འབྱོར་འདུ་འགོད་ཀྱི་ལས་རིམ་ག་འདྲས་སྤེལ་དགོས་ཀྱི་འདུག་འདི་ཚོགས་ཆུང་དེ་ནས་ཐག་གཅོད་གནང་ཡ་བྱས་ ལས་རིམ་ཨ་ནི་ཚོགས་ཆུང་གསུངས་ཡོད་དུས་ད་ལྟ་སྐུ་ངོ་གསུངས་སོང་། ས་གནས་ཆེ་ཁག་བཞི་ནས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་རྣམ་པ་ཚོ་གཙོ་བོར་བྱས་པའི་ཚོགས་ཆུང་ཅིག་ནས་ཚོགས་ཆུང་འདིའི་དབུ་ལ་བཞུགས་མཁན་འདི་ད་སྐུ་ཚབ་སྐུ་ངོ་དོན་གཅོད་ཆགས་ཀྱི་རེད་པ། ད་འདི་ཆབ་སྲིད་རྩ་བའི་མི་རྩ་བའི་བཀའ་ཤག་གི་དགོངས་པ་རེད། དེ་ཡིན་དུས་ཙམ་པ་ཅིག་རྒྱབ་ལ་བལྟས་བྱས་ད་དོན་གཅོད་ལས་ཁུངས་ནས་ཡང་ཅིག་མཐུན་འགྱུར་ཞུ་དགོས་ཡ་དང་ཞུ་ཐུབ་པ་དེ་འདྲ་ག་རེ་ཡོད་པ་ཡིན་ན་དེ་གའི་ཚང་མ་ལོ་དོན་གཅོད་ལས་ཁུངས་ནས་ཞུ་ཡ་དེ་ཡིན་པ་ཚོ་རེད། ཡིན་ནའི་ད་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་དངོས་སུ་ཐོན་ཡ་དེ་ཚང་མ་ལོ་ད་བོད་རིགས་སྤྱི་མཐུན་ཚོགས་པ་སོ་སོས་འགན་འཁྱེར་ཡ་དང་ཨ་ནི་ས་གནས་སྤྱི་འཐུས་རྣམ་པ་གཉིས་ཡོད་རེད། ཁོང་རྣམ་པ་ཚོས་ཐུགས་འགན་བཞེས་བྱས་འདུག་གནང་ཡ་ཐུགས་ཐག་ཆོད་བསྡད་ཡོད་རེད། ད་དེ་དང་ཕྱོགས་མཚུངས་ཨ་ནི་2017ལོར་ད་ནམ་རྒྱུན་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྣེ་ཁྲིད་བྱས་ཨ་ནི་ད་Tibet Lobby Days་བྱས་ནས་ཞུ་གཏུག་གི་ཉིན་མོ་བྱས་ནས་བོད་ཀྱི་ཞུ་གཏུག་ཉིན་མོ་བྱས་ནས་ད་ལྟ་བར་དུ་གོ་སྒྲིག་གནང་བཞུགས་ཡོད་རེད། དེ་ཡིན་དུས་ཝ་ཤིང་ཊོན་ཌི་སི་ཨ་མི་རི་ཀའི་རྒྱལ་ས་ལ་ཡ་ཨ་ནི་བོད་པ་ཡོད་སའི་གི་ས་གནས་གང་མང་མང་ཅིག་ནས་ཁ་སང་ད་ང་ཚོ་དེ་ད་ལྟ་གྲོས་ཚོགས་འཐུས་མི་ཚོ་མཉམ་འབྲེལ་བ་ཞུ་བསྡད་པའི་སྐབས་ལ། བོད་རིགས་འདི་གས་དེ་ད་ཨ་མི་རི་ཀ་ནང་སླེབས་བྱས་ཨ་མི་རི་ཀའི་གི་མི་སེར་ཆགས་བསྡད་ཡོད་དུས་ཨ་མི་རི་ཀའི་མི་སེར་ཡིན་པའི་ཆ་ནས་སོ་སོའི་གི་ཐོབ་ཐང་དེ་བླངས་བྱས་ཨ་ནི་སོ་སོས་བདམས་བཞག་པའི་འཐུས་མི་འདི་གས་དེ་ལ་ཡ་བོད་དོན་གྱི་ཐོག་ལ་ཤུགས་རྒྱག་དགོས་འདུག་ཟེར་ཡ་དེ་དེ་རེད། ཨ་ནི་དཔལ་འབྱོར་གྱི་རོགས་རམ་གནང་དགོས་འདུག་ཆབ་སྲིད་ཀྱི་ཐོག་ལ་ཡ་དེ་བྱེད་དགོས་འདུག་བོད་རྒྱ་འབྲེལ་མོལ་ཡོང་དགོས་འདུག་ད་དེ་ཚོ་གྲས་གནད་འགག་ཁ་ཤས་ཅིག་ཁོང་ཚོས་དེ་གསུང་གི་ཡོད། ད་དེའི་དེ་ལས་གཞི་རྒྱ་ཆེར་བཏང་ཡ་དང་དེ་ནང་བཞིན་གྱི་ཨོ་ཊ་ཝ་ལ་ཡ་ཁེ་ན་ཌ་གི་རྒྱལ་ས་ལ་ཨ་ནི་ཞུ་གཏུག་གི་ལས་འགུལ་ཤུགས་ཆེར་བཏང་ཡ། ཨ་ནི་གྲོས་ཆོད་དེའི་ནང་ལོགས་ལ་ད་ང་ཚོ་2017ལོ་ལ་ཡང་གཞི་རྒྱ་ཆེ་བའི་ལས་འགུལ་བྱེད་དགོས་ཡ་ཁག་ཅིག་དང་ཡང་དུས་རྒྱུན་དུ་ནས་ས་གནས་རང་ནས་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོས་གནང་དགོས་ཡ་དེ་ཚོ་དཔེར་ན་ས་གནས་ཀྱི་གྲོས་ཚོགས་འཐུས་མི་གོང་འོག་སུ་ཡིན་པ་ཡིན་ནའི་དེ་ཚོ་ལ་ཡ་དུས་རྒྱུན་དུ་ནས་འབྲེལ་བ་བཞག་ཡ། ཨ་ནི་དེ་ཚོ་འབྲེལ་བ་བཞག་པའི་ཐོག་ནས་ང་ཚོ་ལ་ཡ་དེ་ཝ་ཤིང་ཊོན་ཌི་སི་ལ་ཡ་འབྲེལ་བ་བཞག་ཡ་དང་ང་ཚོས་ཡང་དབུས་ནས་འབྲེལ་བ་བཞག་ཅིང་ཡང་ས་གནས་ལ་མ་ད་གང་ལྟར་དབུས་དང་ས་གནས་གཉིས་ཀ་གི་ཐོག་ནས་ང་ཚོ་ཤུགས་རྒྱབ་ཡ་དང་དེ་ཚོའི་ཐོག་ལ་ཡ་གྲོས་འཆམ་བྱུང་ཡོད་རེད། ལགས་ལགས་སོ། འདིའི་ནང་དེ་ཡང་དོན་ཚན་གཅིག་རྒྱ་རིགས་ཚོ་དང་ད་འབྲེལ་བ་གཏིང་ཟབ་བཏང་བྱས་གང་ལྟར་བོད་རྒྱ་གཉིས་དེ་ད་གཉིས་ཕན་གྱི་ཐོག་ནས་མཉམ་གནས་བྱེད་དགོས་ཀྱི་ཡོད་སོང་ཙང་རྒྱ་རིགས་ཚོ་དང་འབྲེལ་མཐུད་གནང་ཡ་དེ་གལ་ཆེན་པོ་ཞིག་མཐོང་གི་ཡོད། ད་དེ་ནས་ངས་དྲི་བ་གཉིས་པ་དེ་དུས་ཚོད་ཐུང་ངུ་ཅིག་མ་གཏོགས་མི་འདུག་སོང་ཙང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་ཕྱོགས་དེའི་སྐོར་ལ་ཡང་གྲོས་ཆོད་རིམ་པ་གཉིས་པ་དེ་འདིར་འཇོག་གནང་མཛད་འདུག་ད་རྩ་བའི་དེ་ཁ་སང་སྔོན་མ་ངས་མང་པོ་ཞུས་བསྡད་པ་རེད། ད་རིང་དེ་ད་ག་རང་རེད། ང་ཚོའི་བསམ་བློ་འཁྱེར་སོ་དེ་དང་པོ་དེ་ནང་སོ་སོ་སོ་ལ་ཡ་ཕ་མ་ཚོ་དང་སྤུ་གུ་ཚོའི་བར་ལ་བོད་སྐད་རྒྱག་དགོས་ཡ། ཨ་ནི་དེ་ནས་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་འཛིན་སྐྱོང་ད་ག་ཚོད་རེད་རྒྱུན་འཛིན་བྱེད་ཡ་ལ། ཨ་ནི་ང་ཚོ་དབྱར་ཁའི་གུང་སེང་སྐབས་ལ་ཨ་ནི་བོད་ཀྱི་ཐེབས་རྩ་རེད། ད་ནང་བཞིན་ཆོས་ཚོགས་རེད། བོད་རིགས་ཚོགས་པ་དང་དོན་གཅོད་བཞི་ཐུན་མོང་གི་ཐོག་ནས་ཨ་ནི་ཨ་རིའི་ཤར་དང་ཨ་རིའི་གི་དབུས་དང་ཨ་རིའི་ནུབ་ངོས་ལ་ཡ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་གི་ཅིག་དབྱར་ཁའི་གུང་སེང་སྐབས་ལ་ཡ་འཛིན་གྲྭ་ ཚོགས་སྦྱོང་ལ་སོགས་པ་དེ་ཚོ་གྲ་སྒྲིག་གནང་ཡ་ད་དེ་ཚོ་གཅིག་གསུངས་ཤག་ད་དེ་ནས་ཡང་གལ་ཆེན་པོ་གཅིག་དགོངས་དཔལ་འབྱོར་འདུ་འགོད་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་སོང་ཙང་དེའི་ཐོག་ལ་ད་རེས་དམིགས་བསལ་ཡང་གྲོས་ཆོད་འཇོག་གནང་མཛད་འདུག་རེད། དཔལ་འབྱོར་འདུ་འགོད་འདི་ད་ད་རིང་ཚོགས་ཆེན་འདིའི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱུང་བ་རེད། ཡིན་ནའི་འདི་དང་བླངས་རང་གི་ཐོག་ནས་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ་བོད་པའི་གི་རྩ་དོན་གྱི་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་ཡིན་ནའི་འདྲ་འདུག་ཨ་ནི་བྱང་ཨ་མི་རི་ཀའི་གི་ནང་ལ་ཡོད་པའི་གི་བོད་རིགས་ཚོའི་གི་ཆེད་དུ་བོད་རིགས་ཚོའི་གི་མི་རིགས་ཀྱི་ངོ་བོ་སྲུང་རྒྱུན་ག་ཚོད་རེད། ངོ་བོ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་གི་ཆེད་དུ་ད་བྱང་ཨ་མི་རི་ཀ་རང་གི་བོད་མི་ཚོའི་གི་དང་བླངས་རང་གི་ཐོག་ནས་སུ་གཅིག་གི་བཙན་དབང་མེད་པའི་ཐོག་ནས་ཟླ་བ་རེ་རེ་ནས་ཌོ་ལར་5་5་བསྡུ་ཡ་དེ་འདི་ཐག་ཆོད་པ་རེད། དེ་དང་ཡང་དང་བླངས་དཔྱ་དངུལ་དེ་གཉིས་རྦད་ཁག་ཁག་རེད། དང་བླངས་དཔྱ་དངུལ་དེ་བོད་མིའི་སྒྲིག་འཛུགས་ཀྱི་རང་གི་ཁྲིམས་ཀྱི་འོག་ལ་ཡོད་པའི་གི་བོད་མི་གཅིག་གི་ལས་འགན་སྒྲུབ་དགོས་ཡ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་དང་དུ་བླངས་ནས་ཟླ་བ་རེ་ཌོ་ལར་5་5་ཕུལ་རོགས་བྱེད་ཟེར་ཡ་དེ་བྱང་ཨ་མི་རི་ཀ་མི་མང་རང་གི་ཆེད་དུ་དང་བླངས་རང་བྱས་བྱས་འདུག་བསྡུ་ཡ་གི་དེ་ཚང་མ་ལོག་མོས་མཐུན་ཞིག་གནང་སོང་། གང་ཟེར་ན་དང་བླངས་ཡིན་པའི་སོང་ཙང་སུ་གཅིག་གིས་བཙན་དབང་བྱེད་ཀྱི་ཡོད་མ་རེད། དེ་དང་མཉམ་དུ་ཁོ་རང་ཚོས་ཀྱི་ད་ལྟ་ད་ཌོ་ལར་5་ཡིན་ནའི་རེད། 5་གི་སྒང་ལ་ཕུལ་མཁན་ཡོད་པ་ཡིན་ནའི་ཕུལ་ཡ་གོ་སྐབས་དགོས་ཀྱི་རེད་ཟེར་འདི་གསུངས་པ་རེད། དེའི་གྲོས་ཆོད་ནང་ལ་འདི་གསལ་བསྡད་ཡོད་རེད། ཨ་ནི་ཁོ་རང་ཚོས་རང་ནས་ཡང་དགོངས་ཚུལ་བཏོན་གནང་བྱས་ཨ་ལས་དང་པོ་འདི་ད་ བྱེད་ཡག་གི་ཆེད་དུ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་དེ་དེབ་སྐྱེལ་བྱེད་དགོས་ཀྱི་འདུག་ད་ད་ལྟ་བར་དུ་དེབ་སྐྱེལ་བྱས་མེད་དུས་ཙམ་པ་འདི་ངོ་བོ་དེ་ག་རེ་ཡིན་མིན་གསལ་པོ་མེད་པ་དང་། དེ་བྱེད་ཀྱི་ཡོད་དུས་ཙམ་པ་འདི་དེབ་སྐྱེལ་བྱེད་དགོས་ཡ་གནས་སྟངས་ཅིག་འདུག་ཅེས་ཐག་ཆོད་བསྡད་ཡོད་རེད། ད་འདི་ཨ་མི་རི་ཀ་ནང་གཅིག་དང་ཁེ་ན་ཌ་ནང་གཅིག་བྱེད་དགོས་ཀྱི་འདུག་ཡ་གཉིས་ཐུན་མོང་གི་ཐོག་ནས་གཅིག་བྱས་ན་འགྲིག་གི་ཡོད་དང་མེད་འདི་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་སློབ་སྟོན་ཞུ་ཡ་བྱས། ད་འདི་ཚགས་ཚུད་པོ་ཅིག་ཡོང་པ་ཡིན་ན་ཨ་ནི་ང་ཚོ་འདིའི་བདག་དབང་དང་འདི་གའི་ཚང་མ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་རང་བྱས་བྱས། དེབ་སྐྱེལ་གསར་པ་ཅིག་བྱས། ཁེ་མེད་ཀྱི་སྒྲིག་འཛུགས་ཅིག་བཙུགས་ཡ་བྱས། ནོན་པོ་རོ་ཕིཊ་ཟེར་ཡ་དེ་རེད། འདི་བཙུགས་པའི་ཐོག་ནས་འདིའི་ཚོགས་མི་འདི་གའི་འདི་བྱང་ཨ་མི་རི་ཀ་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་30་འདི་གའི་གི་ཚོགས་གཙོ་འདི་གའི་དེ་ཚོགས་མི་བྱས། ཨ་ནི་མ་འོངས་པ་དངུལ་འགྲོ་སོང་བཏང་ཡ་ཡིན་ན་སྟངས་འཛིན་ཁོང་ཚོས་བྱས། ཡིན་ན་འཆར་གཞི་ཕུལ་ཡ་དང་དེ་ཚོ་ཆ་ག་དེ་དོན་གཅོད་ལས་ཁུངས་ནས་ཕུལ་ནས་འགྲིག་འདུག་ལག་བསྟར་བྱེད་ཡ་ཚོ་ཡིན་ན་དོན་གཅོད་ལས་ཁུངས་ནས་མཐུན་འགྱུར་ཞུ་ཡ་ཚོ་ཞུ་ཡ་ལ་ཡ། ང་ཚོ་ཐེ་ཚོམ་ཡོད་མ་རེད། འོ་འདི་ཁོ་རང་ལས་འཆར་གཅིག་ད་ཚང་མ་ལོག་མོས་མཐུན་གནང་བྱས་འདུག་བཞིན་བྱུང་སོང་། ཡང་བཙན་དབང་ཐོག་ནས་ང་ཡང་ཡིན་གཅིག་མིན་གཅིག་འདུག་གི་རེད་ཟེར་ནས་ད་འདི་ཡོང་ས་མ་རེད་ཟེར་ཡང་ས་གནས་ཁ་ཤས་ནས་སྔོན་ནས་གོ་བསྡུར་བྱས་ཀྱི་འདུག་ཕེབས་ཤག་འོ་འདི་གནས་སྟངས་གཅིག་འདུག་ཟེར་རེད། ཨ་ནི་གཞན་པ་འདི་ལ་ཁ་སང་ཚོགས་ཆེན་ནང་ལ་ཡང་དམིགས་སུ་བཀར་བྱས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་བཀའ་ཤག་གི་ཨ་ནི་དགོངས་པ་རེད། དེ་ནང་བཞིན་དཔལ་འབྱོར་ལས་ཁུངས་དགོངས་པ་འདི་ད་འབྱུང་འགྱུར་གྱི་ལོ་ལྔ་ད་ལྟའི་སྐབས་15་པའི་དུས་ཡུན་འདིའི་ནང་ལོགས་ལ་བྱང་ཨ་མི་རི་ཀ་དང་ཨ་ནི་ཕྱི་རྒྱལ་ལ་ཡོད་མཁན་བོད་མི་ཚང་མ་ལོག་གི་གང་ལྟར་དཔྱ་ཁྲལ་བསྡུ་ཡ་འདི་ཨ་ནི་95%ཐམ་པ་བསྡུ་ཐུབ་ཡ་གི་ལོ་ལྔའི་ནང་ཚུད་ལ། ལོ་ལྔའི་ནང་ཚུད་ལ་ཡ་95%ད་བོད་རིགས་95%གི་དཔྱ་ཁྲལ་བསྡུ་ཐུབ་པ་བཟོ་གི་ཡིན་ཟེར་ནས་འདི་གསུངས་པ་ནང་བཞིན་བྱས་འདི་ཚོགས་ཆེན་འདིའི་ཐོག་ནས་རྒྱབ་སྐྱོར་ཞུས་ཡོད་རེད་ལ། ས་གནས་སོ་སོ་ནས་འདི་གནང་དགོས་ཡ་ཅིག་ཆགས་ཀྱི་རེད། ད་འདིའི་སྒང་ལ་གཞན་པ་གཅིག་དེ་ད་ལྟ་དེབ་སྔོན་པོ་དེ་རེད། བོད་རིགས་མ་ཡིན་པའི་གི་བོད་པ་ལ་རྒྱབ་སྐྱོར་བྱས་ཏེ་ད་ལྟ་བར་དུ་ཤུགས་ཆེ་ཤོས་དེ་ཉི་ཧོང་དང་ཐའེ་ཝན་ནས་ཡོང་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་བྱང་ཨ་མི་རི་ཀའི་དཔལ་འབྱོར་གྱི་གནས་སྟངས་ག་ལ་གང་འཚམ་ཡག་པོ་ཡོད་པ་སོང་ཙང་འདི་ཤུགས་ཆེ་རུ་བཏང་ཡ་ཡང་ལས་གཞི་གཅིག་ད་ལྟ་དཔལ་འབྱོར་ལས་ཁུངས་ལས་གཞི་ཡོད་པ་དེ་ང་ཚོ་རྒྱུན་འཁྱོངས་བྱས་རྗེས་ཤུགས་ཆེ་རུ་བཏང་ཡ་གི་གྲོས་ཆོད་བཞག་ཡོད་རེད། ལགས་ལགས་སོ། སྐུ་ངོ་དོན་གཅོད་སྤེན་པ་ཚེ་རིང་མཆོག་གི་མཛད་བྲེལ་ཡོད་བཞིན་དུ་ཨ་ནི་དེ་རིང་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་15་པའི་གྲོས་ཆོད་ཁག་གི་སྙིང་བསྡུས་ཤིག་འགྲེལ་བརྗོད་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།